ཡ། བོད་རིགས་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་བརྙན་ཐུང་འདི་ནང་ལ་air conditioner གྲང་གློག་གྲང་གློག་འདི་འདྲའི་རིགས་དེ་ཡང་ལོ་ཁ་ཤས་རྗེས་ལ་དེ་གྲང་མོ་ཞེ་དྲག་མ་ཆགས་མཁན་དེ་འདྲ་ཆགས་འགྲོ་འདུག་མང་ཆེ་བ་དེ་ཡིན་གྱི་མ་རེད། ཡང་ཁ་ཤས་དེ་འདྲ་ཆགས་འདུག་ད་ངས་དེ་འདྲ་བ་ཡིན་ན་དེ་འདྲ་ཆགས་སོང་། དེ་ནས་དེ་གི་སོ་སོ་ཡ་བཟོ་ཐུབ་ཡ་ལ་ཐབས་ཤེས་ག་རེ་ག་རེ་འདུག་དེ་འདྲ་གི་བརྙན་ཐུང་ཅིག་བཟོ་ན་བསམ་སོང་། འདི་གྲང་གློག་དེ་མིང་དེ་འདུག་གྲང་གློག་དེ་ལ་ཡང་གྲང་གློག་གསུམ་བཞི་བཏགས་བཞག་ཡོད་དེ། འདི་ནས་ཡར་བྱས། ཨ་ནི་འདི་ནས་ཕར་བྱས། འོ་འདུག་སེ་བྱས་གྲང་གློག་མང་པོ་ཞིག་བཏགས་བཞག་ཡོད། དེ་ནས་དེ་གི་གྲང་གློག་ཨ་མ་དེ་གཅིག་འདུག་ཨ་ནི་དེ་ཁོ་རང་PC03ལ་ཁོ་ཕ་གི་ཁང་པ་ནང་གི་གྲང་གློག་དེ་ལ་ཡང་འདུག་སེ་བྱས་ནས་ཤར་ཡོང་འདུག་ཨ་ནི་དེ་ལ་ཡང་ནི་གྲང་གློག་ནང་གི་ཆུ་དེ་ཕལ་ཆེར་ཉུང་རུ་འགྲོ་ཡ་ཡིན་ས་རེད། འོ་ད་དེའི་ཐོག་ལ་བརྟག་དཔྱད་བྱས་ཡིན་ད་ང་ཚོ། ཨ་ནི་གྲང་གློག་འདུག་སེ་རེད། ད་གྲང་གློག་ནང་གི་ཆུ་གྲང་མོ་ནང་ལ་ཡ་རླུང་གྲང་མོ་ཡོང་ས་གི་ཟངས་ཀྱི་སྦུ་གུ་ཚང་མ་ལ་འདི་ནས་འདུག་ད་ལེའུ་དང་པོ་དེ་ང་ཚོ་འདི་གི་ཁ་གཅོད་དེ་ལེན་ཡ་རེད། འདི་ཁ་གཅོད་དེ་ཕར་ལེན། འདི་ནང་ལོགས་ལ་ཟངས་པའི་མགོ་ཚང་མ་མཐོང་བསྡད་ཀྱི་ར། ཟངས་སྦུ་གུ་དེ། འོ་འདི་དང་པོ་དེ་ཁ་གཅོད་དེ་ལེན་ཡ་ཡིན་ད། དེ་ཁ་གཅོད་དེ་ག་བཞག་ཞིག་ད་གྲང་མོ་འགྲོ་ས་གི་ཟངས་ཀྱི་སྦུ་གུ་ཚང་མ་མཐོང་བསྡད་འདུག་གཅིག་གཉིས། གསུམ། བཞི། བཞི་འདུག་གྲང་གློག་བཞི། གྲང་གློག་བཏང་ས་གི་ཨ་མ་དེ་དེ་འདུག་མར་འདི་ནས་བཏང་། འདི་ནང་ལོགས་མར་བཏང་། ཨ་ནི་ནང་ལོགས་ཀྱི་AC དེ་turn on ཡར་ཁ་ཕྱེ་དུས་ཙམ་པ་འདི་ནས་ཡར་གྲང་མོ་འགྲོ་བཞག་གོ་ར། ད་ཁ་སང་ཚ་བ་སླེབས་དུས་ཙམ་པ་ཨ་ནི་གྲང་གློག་བཏང་དུས་གྲང་མོ་ཡོང་མི་འདུག་དེ་ཙམ་ཞིག་ཡིན་ལ་མ་ལ་མ་ཞིག་ཨ་ནི་དེ་ང་ད་ལྟ་ཡི་གེ་ཆགས་ཡོང་གི་འདུག PC30 code ལབ་ཅིག་འོ་འདི་དེ་མེ་ནིའུ་ནང་ལ་ལྟ་དུས་ཙམ་པ་ནི་འདི་ནང་ཆུ་ཅིག་ཡོད་ར། འདི་ལིག་བྱས་ཡིན་ས་རེད། འོ་འདུག་སེ་བྲིས་ཤག་ད་ང་ཚོས་ཁ་གཅོད་དེ་ལེན་ཚར་སོང་། དེ་ནས་འདི་ཚང་མ་ལེན་ཡ་རེད་ད། འདི་གི་ཁ་གཅོད་ཚང་མ་ལེན། ད་ལྟ་ཕུར་དེ་ཕྱི་ལོགས་འགྲོ་གི་འདུག་བརྟག་དཔྱད་བྱེད་ཡ་དེ་རེད། འོ་འདུག་སེ་ཡིན་ད་ཁ་གཅོད་ལེན་ཡ་དེ། ཡ་ད་ཁ་གཅོད་ཚང་མ་ལེན་ཡིན་ཏེ། ཁ་གཅོད་དེ་ནས་ཚང་མ་ལེན་འདུག་ཁེབ་ལབ་ར། དེ་ལེན་ས་དེ་adjustable wrench ལེན་བཞག་འདུག་ག་སྐམ་པ་དེ། ཨ་ནི་ད་ཕུར་དེ་ཡག་པོ་བསྡད་འདུག་མི་འདུག་ཅིག་བརྟག་དཔྱད་བྱེད་དགོས་ར། ལིག་བྱེད་ཀྱི་འདུག་དབུགས་དེ་ཕྱི་ལོགས་ཤོར་བསྡད་ཀྱི་འདུག་ཅིག་བརྟག་དཔྱད་བྱེད་དགོས་ར། Leak test། ད་དེ་ཚོ་ཚང་མ་དབུགས་དེ་ཕྱི་ལོགས་ཤོར་འདུག་མི་འདུག་བརྟག་དཔྱད་བྱས། ལེའུ་དང་པོ་དེ་ཝེ་ཀིའུམ་རྒྱག་ཡ་དེ་རེད། ཝེ་ཀིའུམ་ལབ་དུས་ཙམ་པ་དེ་ད་ལྟ་ང་ཚོས་རྐང་བཙུགས་ནས་གྲང་གློག་མོ་ཊ་ལ་གྲང་གློག་དང་ནང་གི་གྲང་གློག་དེ་འདྲའི་བསྒག་ཡ་ལ་HVAC vacuum system ལབ་ཡ་ཅིག་འདུག་འོ་དེ་དགོས་འདུག་འོ་ཝེ་ཀིའུམ་དེ་རེད། མིང་དེ། དེ་ཨེ་མ་ཛོན་ནང་ལ་ཉོ་ཡ་འདུག་ད་ལྟ་ངས་དེ་གྲོགས་པོ་ཅིག་རྩ་ལ་གཡར་རོགས་བྱས་ནས་ཁྱེར་སླེབས་ཡིན་པ། ཝེ་ཀིའུམ་གྱི་སྐུད་པ་དེ་གློག་དེ་བརྒྱབ། སེར་པོ་དེ་ཝེ་ཀིའུམ་ཁོ་རང་ལ་བཏགས། འདི་དེ་ད་ལྟ་པྲེ་ཤར་གེ་ཇི་འདུག་འདི་དམར་པོ་དེ་བེད་སྤྱོད་ཅི་ཡང་ཡོད་མ་རེད། ཁ་བརྒྱབ་བཞག་བཞག་ར། སེར་པོ་དེ་དཀྱིལ་མ་དེར་བཏགས། སྔོན་པོ་དེ་དང་པོ་སྔོན་ལ་འདི་ཁ་བརྒྱབ། འདི་ནས་ཡར་བཏགས་བྱས་ཕ་གི་གྲང་གློག་གི་གང་གང་དེ་ལ། ཚང་མ་ཚང་མ་འདི་གང་དེ་ལ་བཅིངས་འདུག་འོ་དེ་སྒང་ལ་བསྒར། འདི་གེ་ཇི་དེར་བཏགས་ཡ་རེད་ད་ང་ཚོ། འོ་འདུག་སེ་ད། ཨ་ལས་སྔོན་ལ་གྲང་གློག་དབུགས་ཚང་བསྡད་འདུག་མི་འདུག་ལྟ་ཡ་འདི། འདི་ལ་ལྟ་ཡ་མ་རེད། སྔོན་ལ་ འདི་ཚང་མ་ལ་ལྟ་ཡ་ར། འདི་ལའིན་ཚང་མ་འདི་ནས་ཕར་བཏང་འདུག་དེ་ཚོ་ལ་བརྟག་དཔྱད་བྱེད་ཡ་ལ་ཡ་ཝེ་ཀིའུམ་ཨ་མ་དེ་འདི་སྒང་ལ་དགའ། འདི་གི་ཨེ་ལེན་རེན་ཇི་ལབ་འདུག་དེ་སའིཛ་འདྲ་མི་འདྲ་འདུག་འོ་འདི་གི་ཨིན་ཅི་མིན་འདི་ཁ་ཅིག་ཕར་རྒྱབ་དགོས་ད། འདུག་ཕྱིན་ཕར། འདི་གཅིག་འདུག་འདི་གཅིག་འདུག་གཉིས་ཆ་ལ་གཅིག་པར་དེ་ཕར་རྒྱག་ཡ་རེད། དེ་ཕར་མ་རྒྱབ་ཡིན་ན་གྲང་གློག་འདི་ནང་གི་ཆུ་ཚང་མ་འདི་ནས་མར་འགྲོ་བསྡད་ཡོད་ར། གལ་སྲིད་དེ་འདྲ་ད་ལྟ་ལྷག་ཡོད་པ་ཡིན་ན། དེ་གྲང་མོ་དེ་ཝེ་ཀིའུམ་གྱི་ཡར་ནང་ལོགས་འཁྱེར་སོང་ན་ཆོག་ཡོད་མ་རེད། འཕྲོ་བརླག་བཏང་ཤག་རེད། དེ་བྱས་ནས་དེ་གི་མེན་ཝལ་ཝ་དེ་ཕར་ཁི་ལོ་སི་བྱས། འདི་ཚང་མ་ཡར་ཕྱེ། འདི་ནང་ཝེ་ཀིའུམ་བྱས་ཡར་འཐེན། ཚང་མ་ལ་མར་འཐེན། འདི་ནང་འཐེན། འདི་གེ་ཇི་དེ་སྒང་ལ་ལྟ་བྱས་ནས་དབུགས་འདི་ཏག་ཏག་བསྡད་ཀྱི་འདུག་ལྟ་རེད། ཨིན་ཌི་བི་ཇུ་ལི་ལབ་འདུག་གཅིག་གཅིག་བྱས་ནས་བརྟག་དཔྱད་བྱས་ཡོད་ར་ཡོད་ད། འདི་ནས་ཝེ་ཀིའུམ་འདི་ནས་བརྒྱབ། འདི་ནས་མར་འཐེན་བྱས་འདི་ན་སྦུ་གུ་སྔོན་པོ་འདི་ནས་བསྒར། ཡིན་ན་དེ་བྱས་མ་དགོས་ཡ་ཆེད་དུ་འདི་ཚོ་ཚང་མ་ལ་ཨོ་པན་བཞག་ཨ་མ་ཁོ་རང་འདི་བཟང་པོ་ཆེ་འདུག་འོ་འདི་སྒང་ལ་ཡར་བསྒར་བཞག་ན་ཚང་མ་བརྟག་དཔྱད་མཉམ་དུ་བྱེད་འགྲོ་གི་རེད། དེ་ཚང་མ་འོ་དེ་ལས་སླ་པོ་བྱས་ཆེད་དུ་འོ་འདུག་སེ་འདི་སྒང་ལ་བསྒར་བཞག་ཡོད་རེད། ད་ང་ཚོ་ཝེ་ཀིའུམ་དེ་ཊརན་ཨོན་བྱས་ཏེ་སྐར་མ་15་ཙམ་དབུགས་དེ་མར་འཐེན་འཐེན་པ་བཞག་ད་མར་འཐེན་འཐེན་འཐེན་ཚུལ་དེ་ཚང་མ་ཁོ་མ་གི་འདི་གི་ནི་ཌལ་དེ་ནེ་གེ་ཊིབ་ག་སོང་། ནེ་གེ་ཊིབ་1་རེད་ག་རེ། དེ་གང་འགྲོ་གི་འདུག་འདི་ཛི་རོ། འོ་འདི་གང་འགྲོ་གི་ར། དེ་གང་འགྲོ་བྱས་ནས་ཡང་བསྐྱར་ཝེ་ཀིའུམ་ཕར་བསད། ཕར་བཀག་འདི་ཕར་བཀག་སྐར་མ་15་ཙམ་ཡང་བསྐྱར་བརྟག་དཔྱད་བྱས་ནས་སྒུག་ཡ་རེད་ད། འོ་ད་འདི་བྱས་ཡིན་ད། ད་དུང་གཅིག་ག་རེ་ལབ་ཡ་བརྗེད་ཤག་ཟེར་ན། འདི་མར་བསྒར་དུས་ཙམ་པ་དབུགས་ཏོག་ཙམ་ཡོང་གི་རེད། ཁོ་འདི་ན་དབུགས་ཏོག་ཙམ་ཡོད་ར། ཨ་ནི་དབུགས་དེ་སླེབས་སོང་ན་ལམ་སང་ལམ་སང་མར་བསྒར་བཞག་འགྲིག་གི་རེད། འདི་གནད་འགག་ཐོན་ཡོད་མ་རེད། ཝེ་ཀིའུམ་དེ་ཊརན་ཨོན་བྱས་འདུག་ད་དེ་གེ་ཇི་དེ་མའི་ནས་ཕོ་ཀས་བྱེད་ཆོག་མའི་ནས་1་ཡོང་གི་སོ། འོ་འདུག་བྱས་ནས་ནི་སྐར་མ་20། 15། 20་བཞག་དགོས། ད་དབུགས་ཚང་མ་མར་འཐེན་དགོས་ར་དེ། འདི་སྦུ་གུ་ནང་ཡོད་རྒྱུ་དབུགས་ཚང་མ་མར་འཐེན། གཙང་མ་གཙང་རྐྱང་མར་འཐེན་དགོས་རེད། འདི་ནས་མར་འཐེན། འོ་འདུག་སེ་ད་སྐར་མ་15། 20་རྗེས་ལ་ཡང་བསྐྱར་བི་ཌི་ཡོ་རྒྱག་གི་ཡིན། ཨོ་ཁེ། ད་སྐར་མ་15་རྗེས་ལ་ཡང་བསྐྱར་འདུག་དང་པོ་དེ་འདི་ཕར་བཀག་འདི་བཀག་ཚར་རོ། ཝེ་ཀིའུམ་དེ་ཕར་བསད། འོ་འདུག་སེ་རེད་ད། དེ་ང་ཚོ་འདི་ཁབ་དེ་རམ་རྒྱག་བསྡད་འགྲོ་ཡ་ལྟ་རེད། ཆུ་ཚོད་ཕྱེད་ཀ་སྐར་མ་20་རྗེས་ལ་ཡང་བསྐྱར། འདི་གལ་སྲིད་ཡར་འགྲོ་བཞག་པ་ཡིན་ན་འགྲིག་པ་མ་རེད་ད། འདི་ཏག་ཏག་བསྡད་བསྡད་རང་འཇགས་བསྡད་བསྡད་ཡོད་ན་ནི་ལིག་ཞེ་དྲག་བྱེད་དགོས་མ་རེད་ད། ཨོ་ཁེ། ང་ཚོ་ད་སྐར་མ་15་བཞག་ཚར་ར། དེ་གི་ཁབ་དེ་རང་འཇགས་བསྡད་འདུག་མའི་ནས་1། འོ་འདུག་སེ་བྱེད་དུས་ཙམ་པ་ད་ལིག་བྱས་པ་ཡིན་ན་ལ་ཅིག་ལྟ་ཐུབ་ཡ་ཅིག་བྱེད་ཐུབ་པ་མ་རེད་ད། བྱས་ཡོད་མ་རེད་ད། ཏོག་ཙམ་གང་བྱས་མེད་ཧ་མ་གོ་ཡ་ཅིག་ཡོད། འོ་དེ་འདྲ་ཅིག་ཆགས་བསྡད་ཤག་ད་ང་ཚོ་དབུགས་དེ་རང་འཇགས་པ་བཞག་ཡ་རེད་ད། འོ་འདུག་སེ། ད་ང་ཚོ་འདི་ལྕགས་དང་མ་འདྲ་གཉིས་འདུག་ཊེང་ཀི་འདི་དེ་ད་འདི་རེད། ཁ་ས་རི་ཕི་ཇི་རེན་ཊི། འདི་ལ་ཆག་རླངས་ལབ་འདུག་ཆག་རླངས། ཆག་པ་དེ་ཚོ་གི་རླངས་པ་ཅིག་ར་བ་འདི་རེད། འདི་ནི་ཁ་ས་འདི་རེད། ད་ལྟ་དབུགས་གཙང་མ་ནའི་ཊྲོ་ཇེན་ལབ་འདུག་འོ་འདི་རེད། ནའི་ཊྲོ་ཇེན་དེ་ང་རང་ཚོ་ཉོ་ཆོག་གི་རེད། དེ་ཨེ་སི་བཟོ་མཁན་གྱི་ལའི་སེན་སི་དེ་འདྲ་གང་དགོས་མ་རེད། ནའི་ཊྲོ་ཇེན་ཉོ་ཡ་ལ། ཡིན་ན་འདི་རི་ཕི་ཇི་རེན་ཊི་ཉོ་ཡ་ལ་ཡ་ནི་ཨེ་སི་བཟོ་ཡ་གི་ལའི་སེན་སི་མེད་ན་ཚོང་ཁང་ནང་ལ་བཙོང་གི་ཡོད་མ་རེད་བ། འོ་འདི་སོ་སོ་ཕེ་སི་བུག་གི་མར་ཀེཊ་པི་ལེ་སི་ནང་བལྟས་པ་ཡིན་ན་ཨེ་སི་བཟོ་མཁན་དེ་འདྲ་ཁོ་རང་ཚོ་གི་བཙོང་གི་འདུག་བ། སྒེར་གྱི་སུ་ནས། འོ་དེ་བྱས་ངས་སྒེར་གྱི་མི་གཞན་པ་ཅིག་ལ་ཉོ་ག་འགྲོ་ཡིན། ད་ལྟ་ངའི་གྲང་གློག་དེ་ལ་འགྲོ་ཡ་དེ་410A རི་ཕི་ཇི་རེན་ཊི་ལབ་ཡ་དེ་འོ་དེ་རེད། ནའི་ཊྲོ་ཇེན་ནི་ད་ལྟ་སོ་སོའི་ཚོང་ཁང་གཞན་པ་ནས་ཉོ་ཡ་རག་པ་རེད། ཡིན་ན་དེའི་སྒང་ལ་སྒང་ཡ་ཅིག་ཡོད་ར། དེའི་ནང་ལ་སྒང་ཡ་དེ་གེ་ཇི་ནས་འགྲོ། དེ་ཕ་གིའི་ནང་ལ་སྒང་། ད་དེ་ལེའུ་གཉིས་པ་རེད། ད་གལ་སྲིད་ད་གིན་ཝེ་ཀིང་ང་ཚོ་ཝེ་ཀིང་རྒྱག་ཡིན་པ། ད་གིན་དེ་ཝེ་ཀིང་དེ་རྒྱག་དུས་ཙམ་པ་དེ་གི་གེ་ཇི་དེ་གི་ཨ་ནི་དབུགས་དེ་ཚ་བོ་མི་འདུག་ཟེར་ལབ་བསྟན་སོང་ན། ཨ་ནི་ནའི་ཊོ་ཇེན་དེ་འདི་ལ་དགའ། ད་གིན་ཝེ་ཀིང་གི་འཇིབ་པ་དེ་འདི་ལ་དགའ། ཨ་ནི་ནའི་ཊོ་ཇེན་བཏང་བྱས་ནས་དབུགས་ཡར་བཏང་ནས་ད། ཨ་ནི་འཇིབ་པ་ཚང་མ་ནང་ལ་དབུགས་སྦྱངས་བཞག་ར། དབུགས་གཙང་མ་དེ་སྦྱངས་བཞག་ད་ཡང་གྲང་གློག་དབུགས་དེ་མ་རེད་ད། ཨ་ནི་དེ་སྦྱངས་ཚར་དུས་འདུག་སེ་བྱས་ལྟ་བ་ར། ཌི་ཤི་སོབ་དེ་ཆུ་མཉམ་དུ་ལ་མིག་སི་བྱས། འོ་འདུག་སེ་བྱས་ལྟ། ག་ལིག་བྱེད་འདུག་ལྟ། གལ་སྲིད་ད་གིན་ཝེ་ཀིང་གི་དབུགས་བཏང་དབུགས་འགྲོ་བསྡད་ཀྱི་འདུག་ཟེར་ལབ་བསྟན་པ་ཡིན་ན་ལ་ཡིན་ད། ད་བསྟན་མ་སོང་། དབུགས་འགྲོ་གི་འདུག་ལབ་ལབ་མ་སོང་། དབུགས་དེ་ཏག་ཏག་བསྡད་སོང་སྐར་མ་15་ནང་ལོགས་ལ། ད་ང་ཚོ་ནའི་ཊོ་ཇེན་དེ་ཅེག་བྱེད་ཀྱི་མེད། གཞན་མ་དེ་ནའི་ཊོ་ཇེན་ཅེག་བྱས་པ་ཡིན་ན། རང་འཇགས་དབུགས་དེ་འདི་ནས་མར་བཏང་། ཚང་མ་ནང་ལ་དབུགས་ཡར་སྦྱངས་བཞག་ར། དབུགས་སྦྱངས་བཞག་དུས་ཨ་ནི་ཁོ་ལིག་བྱེད་ཀྱི་འདུག་ལྟ་ཆོག་ར། འདུག་སེ་བྱས་ནས། འདུག་སེ་བྱས་ནས་གང་ཡིན་ལྟ་ཡོད་ར། འདི་ཚིག་མ་རེད། ད་དུང་ཕ་གི་ཇོ་ཡིན་བྱེད་ས་ཅིག་ཡོད་ར། གྲང་གློག་དེ་ཕ་གི་ནང་ནས་ཡར་བཏང་བཞག་པ་ཡ་གི་ནང་གི་གྲང་གློག་དང་འདི་ཟངས་པོ་གཉིས་ཀྱི་ཐོད་ཚང་ཅིག་ཡོད་ར། འོ་དེ་ལ་ཡང་འདི་སི་པ་རེ་བྱས་པ་རེད། འདི་འདུག་སེ་བྱས། འོ་དེ་འདྲའི་ལས་ཀ་མང་པོ་ཡོད་རེད། ད་འདི་ད་ད་རེས་འདི་བྱེད་མེད། ད་ད་རེས་འདི་ཆུ་སྐྱིད་པོ་གྲང་གློག་གི་འཁྱག་རླངས་ཟེར་གི་འདུག་ད་ཡིག་བོད་སྐད་ཀྱི་ཐ་སྙད་ཐོག་ལ། ཨིན་ཇིའི་ཐོག་ལ་རི་ཕི་ཇི་རེན་ཊི་ལབ་ཀྱི་འདུག་ཊེང་ཀི་འདུག་ད་གིན་ངས་བསྟན་སོང་། འོ་དེ་འདི་ནང་མར་བླུག་གི་ཡིན་ད། འདི་ག་ཚོད་བླུག་དགོས་འདུག་ཡང་ཏོག་ཙམ་འགྲེལ་བཤད་རྒྱག་ཆོག་པ་བྱས། ད་ང་ཚོ་དབུགས་དེ་ཏག་ཏག་བསྡད་འདུག་ལབ་ཀྱི་འདུག་ཝེ་ཀིའུམ་གྱི་དབུགས་ཏོག་ཙམ་ཅིག་འགྲོ་གི་ཡོད་ས་མ་རེད། ལྟ་ཐུབ་མི་འདུག་དེ་ཅི་འདི་ད་ང་ཚོས་དེ་འདི་བེད་སྤྱོད་མེད་པ་བྱས། འདི་བེད་སྤྱོད་མེད་པ་བྱས། ཨ་ནི་རི་ཕི་ཇི་རེན་ཊི་410A་ཊའིབ། འོ་འདི་བླུག་ཡ་ཡིན་པ། འདི་དེ་ད་གིན་ང་ཚོ་བླུག་དུས་ཙམ་པ། ད་གིན་གེ་ཇི་ཡོད། ཝེ་ཀིའུམ་ལ་བརྒྱབ་དེ་གེ་ཇི་འདུག་འོ་འདི་རང་འཇགས་རེད། རང་འཇགས་ཡིན་ན་ཝེ་ཀིའུམ་དེ་བེད་སྤྱོད་དགོས་མ་རེད་ད། ད་འདི་སེར་པོ་ཅིག་འདུག་སེར་པོ་འདི་ལ་དགའ་རེད་དེ། སེར་པོ་འདི་གང་དགའ། ཨ་ནི་སྔོན་པོ་དེ་ད་གིན་རང་འཇགས་ཝེ་ཀིའུམ་རྒྱག་ས་འདུག་འོ་དེ་ལ་དགའ། སྔོན་ལ་འདི་དུ་མར་ཁོ་ལོ་སི་བྱས། ཕར་བཀག་ད་འདི་ཚང་མ་ཚུར་ཁ་ཕྱེ་དགོས་ར། ཕྱེ་ཚར་འདུག་ངས་དེ་ཨོ་པན་བྱས་ཚར་འདུག་ཕར་བརྒྱབ་ན་ཁོ་ལོ་སི་བྱེད་ར། ད་གིན་ཁོ་ལོ་སི་བྱས་ནས་ཅེག་བྱས་ཡིན་པ། ཟངས་པོ་ཚང་མ་ལོ་ལིག་བྱེད་དེ་ལྟ་ན། ད་གྲང་གློག་གི་ཆུ་དེ་སྦྱང་དགོས་ར། ཆུ་དེ་འདི་ན་བླུག་དགོས་ར། དེ་བླུག་དུས་ཙམ་པ། དེ་འདི་དེ་ཡིན་གཅིག་མིན་གཉིས་ཚུར་ཨོ་པན་བྱེད་དགོས་ད། ཨོ་པན་མ་བྱས་ན་དེ་ནང་ལོགས་ལ་མི་ཤིན་ནང་ལོགས་འགྲོ་རོགས་བྱེད་ཀྱི་མ་རེད། ཆུ་དེ་ཆུ་བཀག་བཞག་ཡོད་ར། འདི་ཨོ་པན་བྱེད། འདི་ཨོ་པན་བྱེད། ཨོ་ཁེ། ད་འདི་ཡིན་ད། ད་འདི་རི་ཕི་ཇི་རེན་ཊི་ཁ་གཅོད་དེ་ཡག་པོ་བརྒྱབ། འདི་ཁོ་རང་ཌི་ཛའིན་ཁོ་རང་ལ་ཡ་ནི་རྐང་པ་འདི་འདྲའི་གི་ཤུགས་ཆེན་པོ་དགག་དགོས་མི་འདུག་ལག་པ་དགག་དགོས་འདུག་དེ་ལག་པ་གིས་ཟིན་ཐུབ་ཡ་ཏག་ཏག་བཟོ་འདུག་ད་ཅི་དེ་ལག་པ་དགག་ཚར་ན་འགྲིག་གོ་ད། ཡག་པོ་ཅིག་ཕར་དགག་ར། འོ་འདུག་སེ་རེད་ད། ཨ་ནི་འདི་དེ་ཡིན་གཅིག་མིན་གཉིས་ཨ་ལོག་རྒྱབ་བཞག་དགོས་རེད། Flip around. ཡར་ཨ་ལོག་རྒྱབ་བཞག་འདི་ཚུར་ཤེས། ཨོ་ཁེ། ཤེས་ཚར་སོང་། ད་ཡ་ཨ་ལོག་རྒྱབ་བཞག་རེད། འོ་འདུག་སེ་བཞག་རེད་དེ། ཨ་ལོག་རྒྱབ་འདུག་ཨ་ལོག་རྒྱབ་ཡ་རྒྱུ་མཚན་ག་རེ་རེད། འདིའི་ནང་ལོགས་ལ་ཡ་ལི་ཀུའིཌ་དང་དབུགས་གཉིས་ཆ་ཡོད་ར། ཆུ་དང་དབུགས་གཉིས་ཆ་ཡོད་དུས་ཙམ་པ་ཡང་ཁ་ཐུག་ཡར་བཞག་བཞག་ན་དབུགས་དེ་དེ་ལྗིད་པོ་འགྲོ་བཞག་མ་གཏོགས་ཆུ་དེ་འགྲོ་རོགས་བྱེད་མ་ར། དེ་བྱས་ཏེ་ཆུ་དེ་མར་ཡོང་ཡ་ཆེད་དུ་དབུགས་དང་ཆུ་གཉིས་ཆ་ལོག་སྦུག་ཆག་བྱས་འདི་ནང་ཡང་འགྲོ་དགོས་ར། འདི་ནས་ཡང་འགྲོ་འདི་འགྲོ། ཡིན་ན་ཨ་རི་སྔོན་ལ་འདི་པ་བཀག་དགོས་ར། དང་པོ་ལམ་སང་འདི་གྲང་གློག་མར་བཏང་བ་བྱས། ང་ཚོ་འདི་བྱེད་དགོས་དོ། ད་ལྟ་འདི་ནང་ལ་དབུགས་ཏོག་ཙམ་ལྷག་ཡོད་ར། དབུགས་གཙང་མ་མེད་རྒྱུ་ཏོག་ཙམ་ལྷག་ཡོད་ར། འདི་ལྗིད་པོ་ནང་ལོགས་ལ། འོ་དེ་ཏོག་ཙམ་བློས་བཏང་དགོས་ར། ད་ཕར་མ་བཏང་ན་ཡང་དབུགས་གཙང་མ་མེད་རྒྱུ་དེ་གྲང་གློག་ནང་འཛུལ་འགྲོ་ར། འོ་འདི་ཏོག་ཙམ་ཕར་བཏང་། འོ་འདུག་སེ། ལག་པ་གྲང་མོ་ཆགས་འདུག་དེ་ལམ་སང་། ད་འདི་ལྗིད་པོ་དེ་གཙང་མ་ཆགས་སོང་། འདི་ནས་ཡང་འདི་ན་མ་འགྲོ་སྔོན་ལ་འདི་ལྗིད་པོ་དེ་དབུགས་གཙང་མ་ མེད་རྒྱུ་དེ་ཕར་བཏང་སོང་། འདི་ནས་ཕར་བཏང་ཚར་ར། ད་འདི་ཡག་པོ་ཡག་ག་ད་གཞི་ནས་འདི་ཨོ་པན་བྱས་ན་འདི་ནས་ཕར་འགྲོ། གྲང་གློག་འགྲོ་ར། འོ་འདུག་ཟེར་ད། ཨ་ནི་ད་གྲང་གློག་འདི་འདི་གི་བཏང་དགོས་ར། འདི་གི་བཏང་དུས་ཚང་མ་འདི་ནས་ཡར་འགྲོ། འདི་ནས་ཡར་འགྲོ། འདི་འགྲོ་དགོས་ར། ཡིན་ན་མ་བཏང་ངེས་ན་འདི་འཇིབ་པའི་ནང་ལ་ཡང་དབུགས་གཙང་མ་མེད་རྒྱུ་དེ་འདྲ་ལྷག་བསྡད་ར། དེ་འདི་ཨོ་པན་བྱས། ཨོ་པན་བྱས་དང་ལམ་སང་འདི་ཏོག་ཙམ་ཊརན་བྱེད་དགོས་རེད། འདི་ཏོག་ཙམ་ཊརན་བྱས། དེ་བཏང་ཚར་ཡིན་པ། ཆག་པ་ཐེབས་འགྲོ་བྱེད་འདུག་སྟེ་གྲང་མོ་ཆགས། ད་ལྟ་ངས་འདི་ཝལ་ཝི་དེ་ཨོ་པན་བྱས་ཡིན་པ། འོ་འདུག་སེ་རེད་ད། ད་ད་ལྟ་འདི་ན་ཡང་གང་ལ་གང་འཚམ་འགྲོ་ཚར་སོང་། ད་ལྟ་ངས་ཨོ་པན་བྱས་ཏེ་གྲང་མོ་གི་ཆུ་དེ། ད་ང་ཚོ་འདི་གེ་ཇི་འདིར་ལྟ་རེད། གེ་ཇི་འདི་མེ་ཤིན་འདི་ཨོཕ་བྱས་འདུག་ཚང་མ་ལ་ཨོཕ་བྱས་འདུག་པ། པྲེ་ཤར་190་ཙམ་འགྲོ་སོང་། 230་ཙམ་བར་དུ་སླེབས་དགོས་འདུག་པྲེ་ཤར་འདི། འོ་ད་འདི་ཨོ་པན་བྱས་ཡིན་ད་གྲང་མོ་འདི། འདིར་ལྟ་གི་ལྟ་གི་བྱས། དབུགས་དེ་ནས་འགྲོ་བསྡད་འདུག་དེ་གཏོང་དང་། ཨ་སེ་ཊ་ཨབ་བྱེད་སྟངས་འདི་འདྲ་རེད་ད། དེ་སི་ཀི་རིན་ཤོཊ་བྱས་པར་རྒྱག་བྱས་ན་ཡང་། རི་ཕི་ཇི་རེན་ཆུ་གྲང་མོ་དེ་ཨོན་བྱས་དེ་ཝལ་ཝི་དེ་འདུག་ཁ་རྒྱབ་ས་དང་བྱེད་ས་དེ་དེ་ཨོན་བྱས་སེར་པོ་དེ་འཇིབ་པོ་སེར་པོ་དེ་སྤྲད། སེར་པོ་དེ་འདི་གེ་ཇི་གི་དཀྱིལ་མ་དེར་སྤྲད། གེ་ཇི་སྔོན་པོ་དེ་འདི་ནས་ཡར་འགྲོ། ཡ་གི་གྲང་གློག་གི་ཆུ་ཨ་མ་བླུགས་ས་ཅིག་འདུག་དེ་སྒང་ལ་སྤྲད། དེ་ནང་གི་ཨེ་ལེན་རེན་ཇི་གི་ཝལ་ཝི་ཚང་མ་ལ་ཨོ་པན་བྱེད་དགོས་ར། ཚང་མ་ཨོ་པན་བྱེད་ཚར་ར། འོ་འདུག་སེ་བྱས། ཨ་ནི་འདི་མེ་ཤིན་འདི་ཊརན་ཨོན་བྱས། ནང་གི་མེ་ཤིན་ཚང་མ་ཊརན་ཨོན་བྱས། ཨ་ནི་འདི་གེ་ཇི་དེ་ལྟ་གི་ལྟ་གི་བྱེད་ད། དེ་གི་ཁབ་རྩེ་དེ་120་ནས་118 19། འོ་དེ་འདྲ་ཅིག་དགོས་འདུག་མེ་ཤིན་ཨོན་བྱེད་དུས་ཙམ་པ་ལ་ཡིན་ད། མེ་ཤིན་ཨོཕ་བྱས་པ་ཡིན་ན་200་སྒང་ལ་འགྲོ་དགོས་ད་དེ་པྲེ་ཤར་དེ། ཡིན་ན་མེ་ཤིན་ཨོན་བྱས་པའི་སྐབས་སུ་ལ་དེ་གི་ཝལ་ཝི་དེ་ཊརན་ཨོཕ་བྱེད་དགོས་རེད། ཡིན་གཅིག་མིན་གཉིས་ཁོ་ལོ་སི་བྱས། འོ་འདུག་སེ་རེད། འདི་117་18་སྒང་ལ་མ་འགྲོ་ཡིན་ན་ཡང་འདི་ཏོག་ཙམ་གློད། འདུག་སེ་ཏོག་ཙམ་གློད། ཏོག་ཙམ་གློད་དེ་ཡང་བསྐྱར་ཕར་བཀག་ལམ་སང་ལམ་སང་ཕར་བཀག་ཡང་ཏོག་ཙམ་སྒུག་ཡང་115་ཙམ་མར་ཆག་སོང་ན་ཡང་ཏོག་ཙམ་གློད། འོ་འདུག་སེ་གློད་ཤིག་བཀག་ཤིག་བཀག་ཤིག་གློད་ཤིག་བྱས་འོང་མ་གཏོགས་ཡང་ཚང་མ་འདི་ནང་ལ་འཛུལ་འགྲོ་གི་འདུག་ད་གེ་ཇི་དེ་117 18 20་མ་ཟིན་ཏག་ཏག་བསྡད་འདུག་གྲང་གློག་དེ་ཨོན་བྱས་པ་རེད་ད། འདི་པ་ཨོཕ་བྱས་ར། ཨ་ནི་འཇིབ་པོ་དེ་ཚོ་ལྟ་ན་ཕལ་ཆེར་གྲང་མོ་འགྲོ་གི་འདུག་རེད། ཆུ་དེ་སླེབས་བསྡད་འདུག་རེད། གྲང་མོ་ཆགས་བསྡད་འདུག་ད་ང་ཚོ་ནང་ལ་ཅིག་ལྟ་ར། ད་ནང་ལ་གྲང་མོ་ཡག་པོ་སླེབས་སོང་ན་དེ་ནས་འགྲིག་ཚར་བའི་སྐད་ཆ་ཡིན་ས་རེད། ཨོ་ད་འདུག་སེ། ད་འདི་ནས་ཅི་དང་། ཐར་མོ་ཊེ་སི་ཊི་ལབ་ཀྱི་འདུག་ད་ལྟ་ང་ཚོ་ཁོ་བིད་19་ན་བའི་སྐབས་སུ་མི་དེ་ཚོ་དཔྲལ་མགོ་སྒང་ལ་ཚ་བ་ལྟ་ཡ་བྱས་ཀྱི་འདུག་འོ་དེ་འདི་ནང་བླུགས་པ་ཡིན་ན་དཔེ་ཡག་པོ་ཊེ་སི་ཊི་བྱེད་ཐུབ་འདུག་ཡིན་ན་ཡང་ད་ལྟ་ལག་པ་གི་ཕིལ་བྱེད་དུས་རྦད་དེ་ཁོ་རང་གྲང་མོ་གྲང་ཆ་སླེབས་ཀྱི་འདུག་དཔེ་གྲང་མོ་སླེབས་ཀྱི་འདུག་ལི་ཝིང་རུམ་ལ་ད་གཞན་པ་དེ་ཚོ་བརྟག་དཔྱད་བྱེད། ད་དཔེ་གྲང་མོ་སླེབས་ཤག་འདི་ཡང་60་རེད་ཤག་གྲང་མོ་ཏག་ཏག་སླེབས་ཀྱི་འདུག་ཨོ་འདི་ནང་60་སླེབས་ཀྱི་འདུག་ད་ཚང་མ་ནང་གྲང་མོ་ཡག་པོ་སླེབས་ཀྱི་འདུག་ད་ང་ཚོ་ནང་ལོགས་ཆ་ཚང་བརྟག་དཔྱད་བྱས་ཚར་ཡིན་པ། གྲང་མོ་ཏག་ཏག་དཔེ་སླེབས་ཀྱི་འདུག་ད་འདི་ཡིན་གཅིག་མིན་གཉིས་གཟབ་གཟབ་བྱས་ནས་ལེན་དགོས་ད། འདི་པ་བཀག་དགོས་དང་པོ། ཡིན་གཅིག་མིན་འདི་པ་བཀག་ཆུ་གྲང་མོ། ཊེང་ཀི་དེ་རྦད་བཀག་ཚར་ར། མ་གཏོགས་འདི་འཇིབ་པོ་ནང་ལ་ད་ལྟ་གྲང་མོ་དཔེ་མང་པོ་ལྷག་བསྡད་ཡོད་ར། དེ་གི་ལག་པ་དེ་འཕྲོ་བརླག་བཏང་གི་ད་བརན་བྱས། ཀོལ་ཌི་བརན་ལབ་ཡ་ཅིག་ཧྥི་རི་ཛི་བྱས་ཡ་ཅིག་འོ་དེ་ཆགས་རེད། འདི་ནས་མ་ག་ལེ་བྱས་ནས་ཁོ་རང་ལྷག་མ་དེ། དེ། འདི་ལག་པ་ལ་འཁྱེར་སོང་ན་དཔེ་གྲང་མོ་ཡོད་ར་དེ། དེ་དེ་ཕར་གློད་བཏང་། དེ་ལག་ཤ་ཁོ་རང་གྲང་ཆར་པ་ཐེབས་སོང་དེ། འོ་དེ་བྱས་ནས་ཁོང་ཚོ་བཙོང་གི་ཡོད་མ་རེད། ལས་སླ་པོ། དེ་ཉེན་ཁ་ཚ་པོ་རེད་བརྩིགས་དོ། ག་ལེ་བྱས་པ་བཏང་ཞིག་ཡོད་དེ། མ་གཏོགས་ལམ་སང་ཁོ་རང་ཧོབ་ཏེ་གི་མར་ལེན་ཤོག་ད་ཚང་མ་ག་ས་ག་འཐོར། མིག་ནང་ན་འཐོར་འགྲོ་ད། ག་ལེ་བ་ལེན། འདི་གྲང་མོ་ཆགས། ཆར་པ་ཐེབས་ད་ལམ་སང་། ཨོ་འདི་ལེན་ཚར་སོང་། འདི་ང་ཚོ་ཁོ་ལོ་སི་བྱས་ཚར་ཡིན་པ། ད་ཧོ་སི་དེ་མར་ལེན་བཞག་འགྲིག་གི་རེད། ད་འདི་སྒང་ལ་ཡང་ད་དུང་འདི་ན་ལྷག་བསྡད་ཡོད་ར། འདི་ན་གྲང་མོ་དཔེ་མང་པོ་ལྷག་བསྡད་ཡོད་ར། ཡ་ཡི་སྒང་ལ་ཁ་ནེག་བྱས་འདུག་ཨོ་འདི་དེ་ཡིན་གཅིག་མིན་གཉིས་ཡང་ག་ལེ་བྱས་ནས་སོ་དེ་ན་ཡོད་རྒྱུ་དེ་ཕར་གློད་དགོས། ཡིན་ན་འདི་ནས་གློད་ཡ་ཡོད་མ་རེད་ད། འདི་ནས་གློད་སོང་ན་ཡ་ཡི་སྒང་གི་གྲང་གློག་ནང་གི་ཆུ་ཚང་མ་མར་ཤོར་ཡང་འདི་ན་མར་ཐོན་འགྲོ་ར། ཨོ་དེ་ཡིན་གཅིག་མིན་ཡ་ཡི་སྒང་ལ་འགྲོ་དགོས་རེད་ད། འདི་ག་ལེ་བཞག་བཞག་ཡོད་མ་རེད་ཁོ། འདི་ཨོ་པན་བྱས་ཚར་འདུག་ང་ཚོ། འདི་ཨོ་པན་བྱས་ཚར་འདུག་འདི་མགྱོགས་པོ་མགྱོགས་པོ་ལེན་དགོས་རེད་ཅེ་ན། མགྱོགས་པོ་ལེན་བཞག་ན་ནི་ཁོ་རང་ལམ་སང་ཚུགས་ལ་འགྲོ་བཞག་ར། འདུག་སེ་བྱས། དེ་ལམ་སང་མ་ལེན་ན་ལག་པ་ཡི་ཆར་པ་ཐེབས་འདུག་ཨོ་འདུག་སེ་བྱས་པ་ལེན་ཚར། ད་གཙང་མ་ཆགས་སོང་། ད་འདི་ཚང་མ་ནང་ལ་པྲེ་ཤར་ཡོད་ཡོད་པ་རེད། འདི་ནས་པ་ཨོ་པན་བྱས་ཚར་རེད། ཚང་མ་ཨོ་པན་བྱས་ཚར་རེད། ཝེལ་ཕི་ཚང་མ་ལ་ཨོ་པན་བྱས་ཚར་ར། ག་རེ་ཟེར་ན་ང་ཚོ་ནང་ལ་གྲང་གློག་ཡོང་འདོད་ལྟ་ལྟ་ཅིག་བྱས་ཚར་ཡིན་པ། ད་ང་ཚོ་ད་ལྟ་འདི་བ་བལ་སི་པ་རེ་ལིག་ཊེ་སི་ཊི་བྱེད་ས་ཞིག་འདུག་ལིག་བྱེད་འདུག་མི་འདུག་ལྟ་ས་དེ་བ་དེ་སི་པ་རེ་བྱས་ན་འདི་ཚོ་ལ་བྱས་ན་འགྲིག་པ་ད། འདི་སུ་དུ་བ་ལ་ཡ་ལིག་བྱས་མེད་ན། ཨ་ནི་མང་ཆེ་བ་ཕ་གི་ཁ་ནེག་ཤན་ཡོད་ར། གྲང་གློག་ལ་ཐོད་རྒྱག་ས་ཡོད་ར། དེ་གང་དེ་གང་། འོ་འདི་ཚོ་དུ་བ་ཅིག་ལ་ཡ་ལིག་དེ་དེ་བྱེད་དུ་ཡོད་འདུག་ཁག་པོ་རེད། ད་གིན་ཝེ་ཀིང་བྱེད་དུས་ལྟ་ཐུབ་མི་འདུག་རྗེས་ནས་སོ་སོ་དུས་ཚོད་ཡོད་དུས་ཙམ་པ་སི་པ་རེ་བྱས་བརྟག་དཔྱད་བྱེད་ཡ་རེད། དེ་བ་རོ་ནང་ལ་དེ་ཐ་ལི་ཁྲི་ས་ཁྲི་ཌི་ཤི་སོབ་འདུག་དེ་དུ་མང་ཙམ་བླུགས། ཨ་ནི་ཆུ་བླུགས། དེ་ཚོ་ལིག་བྱེད་དུ་ལྟ། ལིག་བྱས་ན་བ་བལ་མང་པོ་བཏང་ཡོང་གི་ར། ངས་འདིར་ལྟ་ཚར་ཡིན། ཅི་དང་། འདིར་ལིག་རེད་མི་འདུག་ལིག་ཡིན་ལ་མ་ཡིན་གྱི་ལོ་གཉིས་གསུམ་འདི་ནི་རྫོགས་འགྲོ་ཡ་ཅི། འོ་དེ་འདྲའི་ལིག་ཆུང་ཆུང་ཅིག་བྱས་བསྡད་ཡོད་ས་རེད། ཕལ་ཆེར་ལིག་བྱེད་ས་དེ་ཕ་གི། གྲང་གློག་ནང་ལ་ཡ་བཏང་ས་དང་། ཕྱི་ལོགས་ཀྱི་ཟངས་བུ་གཉིས་ཀྱི་ཁ་ནེག་ཤན་ཅིག་ཡོད་ར། ཐོད་ཚང་ཅིག་ཡོད་ར་བ། དེ་མ་ཨོ་པན་བྱེད་དགོས་ཀྱི་ད་དེ་ལྟ་བུ་གི་སི་པ་རེ་འདི་གི་སི་པ་རེ་བྱས། བ་རོ་གི་སི་པ་རེ་བྱས། ཁ་ནེག་ཤན་དེ་ཚོ་ལ་ཡ་སི་པ་རེ་བྱས། ཨ་ནི་ལིག་བྱས་དེ་ནི་དེ་དུ་བ་ཡང་བསྐྱར་རི་ཊའི་བྱས། ཡང་བསྐྱར་བ་དགག་ཟངས་དེ་ཚོ་ཐོད་ཚང་ཅིག་ཡོད་ར། དེ་རང་ཚ་བ་དགག་ཡ་རེད། ད་ང་ཚོ་ལེའུ་དང་པོ་གི་བརྟག་དཔྱད་བྱས་ཏེ་ཚར་སོང་། གྲང་གློག་ནང་ལ་ཆུ་ཡིན་པ་དེ། ཆུ་རྫོགས་ནས་གྲང་མོ་ཆགས་ཀྱི་མེད་པ་དེ་ཚང་མ་ཧ་གོ་སོང་། ཨ་ནི་ཆུ་ག་ཚོད་བླུག་དགོས་ཡོད་མེད། པྲེ་ཤར་དེ་ག་ཚོད་དགོས་ཡོད་མེད་ཚང་མ་ལབ་ཚར་ཡིན་པ། ཨ་ནི་གལ་སྲིད་ཡང་བི་ཌི་ཡོ་དེ་མགོ་ནས་མཇུག་བར་དུ་ཡང་བསྐྱར་ཡང་བསྐྱར་ཐེངས་མ་ཁ་ཤས་བལྟས་ན་གསལ་པོ་ཆགས་རེད་བསམ་འདུག་ཡང་མ་གཏོགས་ཡང་སྐད་ཆ་ཚང་མ་གསལ་པོ་ཅིག་བཤད་ཐུབ་མི་འདུག་དེ་ནང་ལ་བི་ཌི་ཡོ་བརྙན་ཐུང་ནང་ལ། ཨ་ནི་ད་ང་ཚོ་འདི་ཁ་གཅོད་ཚང་མ་ལ་ཡ་དགའ་ཡ་རེད། འོ་འདུག་ཟིན་ད། ཁ་གཅོད་ཚང་མ་ཡ་དགའ་རེད། ཞེ་པོ་ཞེ་པོ་དང་པོ་དེ་ནི་བྱེད་པོ་མ། ཨོ་ཡ། ད་རང་འཇགས་ཡ་དགའ་ཚར་ཡིན། ཨ་ནི་རྣམ་པ་ཚོ་གི་གྲང་གློག་དེ་འདྲ་རེད། ཡང་སོ་སོ་བཟོ་དགོས་བསམ། བཟོ་སྟངས་འདྲ་བོ་ཏོག་ཙམ་ཕན་ཐོགས་བྱུང་ན་བསམ་སོང་། དེ་རིང་དེ་ཙམ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ།